འོ་ལགས་སོ། ད་ཁ་སང་ག་བ་ཞུས་བསྡད་ཡོད་རེད་ལབ་ན། ད་གཙོ་བོ་རང་སྡེ། རང་སྡེ་གི་བདག་སྡུད་སྟངས་དེ་བཀག་བསྡད་ཀྱི་ཡོད་རེད་རོ། ཕྱི་རབས་པའི་གི་བདག་སྡུད་སྟངས་དེ་སྔོན་ལ་ཡང་བཀོད་བྱས་ནས་བདག་སྡུད་སྟངས་དེ་བདག་སྡུད་པ་དེ་བཀག་པ་དགག་ག་རེ་ཟེར་བ་ད་ཕྱི་རབས་པའི་སྡུད་པ་བཀོད་དེ་དགག་པ་གནང་ཚར་བ་དགག་པ་གནང་ཡ་དེ་གྲུབ་ཟིན་པ་བྱས། དེའི་གཞུག་གུ་ལ་རང་སྡེ་གི་ནང་པ་སངས་རྒྱས་པ་ཡིན་པ་གང་ཞིག་ལ་བདག་སྡུད་སྟངས་མི་འདྲ་བ་མང་པོ་ཡོང་གི་ཡོད་རེད་བ། དེའི་ནང་ནས་བྱེ་བྲག་ནང་པ་སངས་རྒྱས་པའི་གྲུབ་མཐའ་ད་ཅིག་གི་སྨྲ་མཁན་གྱི་ད་གྲུབ་མཐའ་སྨྲ་བ་ད་རྒན་ཤོས་འདྲ་པོ་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་ཆགས་ཀྱི་ཡོད་རེད། བྱེ་བྲག་སྨྲ་བའི་གྲུབ་མཐའ་ལ་ཡང་སྡེ་ཚན་མང་པོ་ཡོད་རེད། སྡེ་ཚན་མང་པོ་ཡོད་པའི་ནང་ནས་མང་བཀུར་བཀུར་བའི་སྡེ་པ་ཟེར། ད་དེའི་གི་ཁ་ཐུག་དེ་ཡང་བདག་སྡུད་སྟངས་གཅིག་བདག་སྡུད་ཡ་དེ་ཕུང་པོ་ལྔ་སྡུད་སྟངས་གཅིག་ཕུང་པོ་ལྔ་བདག་རེད་ཟེར་ཡ་གཅིག་རྣམ་ཤེས་གཅིག་པུ་བདག་རེད་ཟེར་ཡ་གཅིག་འོ་ད་དེ་འདྲའི་གི་སྡེ་པ་གཅིག་གཉིས་འདུག་བ། བྱེ་བྲག་སྨྲ་བ་ནང་གསེས་ཀྱི་མང་བཀུར་བཀུར་བའི་སྡེ་པ། འོ་ད་དེ་གི་ནང་ལོགས་ལ་ཡ་ད་ཕུང་པོ་བདག་ཡིན་ན་བདག་ཕུང་པོ་བདག་ཡིན་ན་འགྲིག་གི་མི་འདུག་བྱས་ནས། ཐལ་བ་མང་པོ་ཞིག་བཏང་། ད་ཕུང་པོའང་བདག་མེད་ནའང་ཕུང་པོ་གང་ཚོགས་པ་བདག་རེད་ལབ་པས་ན་དེ་ཡང་ཚོགས་པ་དེ་ཡང་བདག་མ་ཡིན་པ་གཅིག་བདག་ཡིན་པ་གཅིག་བཀག་བདག་མ་ཡིན་པ་སྒྲུབ། རེད་བ། ད་དེ་ཕུང་པོ་ཚོགས་པ་དེ་བདག་མ་ཡིན་ན་ནི་ཕུང་པོ་དེའི་ནང་ལོགས་ལ་ཡང་གཟུགས་འདྲ་བོ་དེ་བདག་རེད་ཟེར་ལབ་པས་ན་གཟུགས་དེ་ཡང་བདག་ཡིན་ན་ད་ཁ་སང་དེ་གི་ཕུང་པོ་ག་ས་ད། གཟུགས་ཀྱི་དབྱིབས་ཅིག་ཡོད་རེད་བ། འོ་འདི་བདག་ཡིན་ཟེར་ན་དེ་ཡང་འགྲིག་གི་མ་རེད་བྱས་ནས་ད་ཁ་སང་གི་མཚམས་དེ་འདི་རེད་བ། ཕུང་པོ་ཚོགས་པ་ཟེར་དུས་མཁྱེན་གྱི་རེད་བ། ད་ཕུང་པོ་ཚོགས་པ་ཟེར་ན་གཟུགས་སྒྲ་ག་ས་དེ། གཟུགས་དང་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་རྣམ་ཤེས་ཕུང་པོ་ཚོགས་པ་དེ་ཡང་བདག་རེད་ཟེར་ན་འགྲིག་གི་མི་འདུག་རེ་རེ་ནས་བདག་རེད་ཟེར་ན་འགྲིག་གི་མི་འདུག་ཕུང་པོ་ལྔ་ཀ་བདག་རེད་ཟེར་ན་འགྲིག་གི་མི་འདུག་རེད་བ། ཕུང་པོ་ལྔ་གི་ནང་དུ་ཡིད་ཀྱི་རྣམ་ཤེས་གཅིག་པུ་བདག་རེད་ཟེར་ན་འགྲིག་གི་མི་འདུག་འོ་ད་དེ་ཚོ་བཀག་རེད། ཨ་ནི་དེ་ཚོགས་པ་དེ་བདག་རེད་ལབ་པས་ན། གཟུགས་ཀྱི་ཕུང་པོ་གཟུགས་ནས་རྣམ་ཤེས་ཕུང་པོ་ཚོགས་པ་ཅིག་ཡོད་རེད་བ། དེ་བདག་རེད་ལབ་ན་འགྲིག་གི་མི་འདུག་ད་བདག་ཟེར་ཡ་དེ་གང་འདྲས་བཞག་པ་ལབ་ན། ཕུང་པོ་ལྔ་འདུས་པ་ལ་བརྟེན་ནས་བཏགས་ཙམ་གྱི་ད་ང་ཅིག་མ་གཏོགས། ང་ཟེར་ཡ་ཅིག་བཏགས་ཙམ་གྱི་ང་ཅིག་བཞག་རེད་མ་གཏོགས། ད་ཚོགས་པ་རེད། ཚོགས་པ་དང་ཡན་ལག་ད་ཚོགས་པ་དང་དེའི་ཕུང་པོ་སོ་སོ་ནས་བདག་ཡིན་མ་རེད། བཀག་ཡོང་དུས་ག་ལ་ཡང་ད་ལྟ་སྐབས་སུ་བབ་པ་འདི་ཡིན་ཡ་རེད་བ། ནང་མང་བཀུར་བཀུར་བའི་སྡེ་པ་ལ་སོགས་པ་དེ་ཚོ་ཡིན་ས་རེད། ད་དེ་ཚོ་གིས་ནི་གཟུགས་ཀྱི་དབྱིབས་དེ་བདག་རེད་ལབ་ཡོད་ན་གཟུགས་ཀྱི་དབྱིབས་བདག་ཡིན་ན་འགྲིག་གི་མི་འདུག་བྱས་ནས་ད་ཁ་སང་བཀག་ཚར་བ། གཟུགས་ཀྱི་དབྱིབས་བདག་བཞག་པ་ཡིན་ན་གཟུགས་ཀྱི་དབྱིབས་ཟེར་ཡ་དེ། གཟུགས་ཀྱི་དབྱིབས་ཟེར་ཡ་དེ་གཟུགས་ཅན་ཁོ་ན་ལ་མ་གཏོགས་ཡོད་མ་རེད། དེ་ནས་གཟུགས་ཅན་ཁོ་ན་ལ་མ་གཏོགས་མེད་པ་ཡིན་དུས་དེ་ནས་ཡང་སེམས་དང་ཚོར་བ་དང་འདུ་ཤེས་དང་དེ་ཚོ་ཡང་བདག་ཡིན་ཟེར་ཡ་དེ་ཡང་ཁེགས་འགྲོ་གི་འདུག་ཟེར་གྱི་ཡོད་རེད། དེ་འདྲ་ཡིན་ས་ཡོད་དོ། གཟུགས་ཅན་དབྱིབས་ཟེར་ཡ་དེ་གཟུགས་ཅན་ཁོ་ན་ལ་མ་གཏོགས་མེད་པ་ཡིན་དུས་གཟུགས་ཅན་མ་ཡིན་པའི་སེམས་ལ་སོགས་པ་དེ་དབྱིབས་ཡོད་མ་རེད། དེ་ཡིན་དུས་ག་ལ་ད་གཟུགས་ཁོ་ན་བདག་བཞག་པས་ན་ཁྱེད་རང་གི་ལུགས་ལ་ཡང་གཟུགས་ཅན་ཁོ་ན་བདག་བཞག་པ་བྱེད་ཀྱི་རེད། གཟུགས་ཅན་ཁོ་ན་བདག་བཞག་པ་བྱེད་ན་ད་སེམས་དང་ཚོར་བ་དང་ད་དེ་ཚོ་མེད་དེ་ཉིད་ཀྱི་བདག་ཅིག་རེད་བ། གཟུགས་ག་རེ་ཟ་སེམས་དང་ཚོར་བ་རྒྱུན་ནས་མེད་དེ་ཉིད་བདག་ཅིག་བཞག་པ་བྱེད་ཀྱི་རེད། དེ་ཡིན་ན་ད་བདག་ཟེར་དུས་ག་ལ་ཚོར་བ་ཡོད་པ་ཅིག་དང་ཅིག་གི་ལས་བསགས་ཡ་ཡོད་པ་ཅིག་དང་ལས་དེ་མྱོང་ཡ་གི་ལས་དེ་གི་འབྲས་བུ་རྣམ་སྨིན་གྱི་ད་འབྲས་བུ་མྱོང་བ་པོ་ཅིག་བཞག་དགོས་རེད་བ། དངོས་གནས་བྱས་ན་བདག་ལབ་དུས་དེ་ཡིན་དུས་གཟུགས་ཅན་ཁོ་ན་ཡིན་པ་ཡིན་ན་སེམས་དང་ཚོར་བ་ལ་སོགས་པ་གང་ཡང་མེད་དེ་ཉིད་ཀྱི་བདག་ཅིག་བཞག་པ་བྱེད་ཀྱི་རེད་བྱས་ནས་ད་དགག་པ་སྐྱོན་རེད་བ། དེ་འདྲ་ཡིན་ཙང་དེ་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན་གཟུགས་ཅན་ལབ་དུས་དབྱིབས་ལབ་དུས་གཟུགས་ཅན་ཁོ་ན་ལ་མ་གཏོགས་མི་འདུག་ག་ཟེར་གི་ཁ་སང་མཚམས་དེ་འདྲ་ཅིག་ཟེར། ད་དེ་གི་རྩ་བ་དེ་གི་འགྲེལ་བཤད་དེ་ཁ་སང་ཕྲན་བུ་ཞིག་ཞུས་ཚར་རེད་བ། དབྱིབས་ཤེས་ན་དེ་གཟུགས་ཅན་ལ་ཡོད་ཕྱིར། ཁྱོད་ལ་དེ་དག་ཉིད་དང་ཅིར་འགྱུར་གྱིས། སེམས་སོགས་སུ་ནི་བདག་ཉིད་འགྱུར་མིན་ཏེ། གང་ཕྱིར་དེ་དག་ལ་དབྱིབས་ཡོད་མ་ཡིན། བྱས་ཙང་ད་ཁྱེད་རང་གི་དབྱིབས་ཟེར་ཡ་དེ་གཟུགས་ཁོ་ན་དབྱིབས་ཟེར་ཡ་དེ་བདག་ཡིན་ཟེར་ལབ་པས་ན་གང་ཟག་གི་རྒྱུད་ཀྱི་ད་ཕུང་པོ་ཅིག་ཡོད་རེད། ད་དབྱིབས་ལབ་དུས་ག་ལ་གཟུགས་ཀྱི་ཕུང་པོ་བཞག་ཡོད་རེད། ད་ཕུང་པོ་ལྔ་ནང་ལ་གཟུགས་ཀྱི་ཕུང་པོ་ནང་ལོགས་ལ་གཟུགས་ཀྱི་དབྱིབས་འདྲ་པོ་ཅིག་བཟོ་ལྟ་འདྲ་པོ་ཅིག་བདག་རེད་ཟེར་ལབ་པས་ན། དེ་ནི་ད་ཁྱེད་རང་ལ་ནི་ཁྱེད་རང་གིས་ནི་ཡ་གི་བྱེ་བྲག་སྨྲ་བ་མང་བཀུར་བཀུར་བའི་སྡེ་པ་ཁ་ཅིག་ཡོད། ཕུང་པོ་ལྔ་ཀ་བདག་ཏུ་ཡིན་ཅེས་པ། འོ་ད་དེ་ལ་བཀག་མི་དེ་ལ་ཡ་ཕར་དགག་པ་སྐྱོན་མེད་ན་ནི་ཁྱེད་རང་གིས་ཕུང་པོ་ལྔ་ཀ་བདག་བཞག་གི་ཡོད་རེད། ཕུང་པོ་ལྔ་ཀ་བདག་བཞག་པས་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ཁྱེད་རང་གིས་དབྱིབས་ཁོ་ན་དབྱིབས་དེ་བདག་བཞག་ཡོང་དུས་དབྱིབས་དེ་གཟུགས་ཅན་ཁོ་ན་མ་གཏོགས་ཡོད་མ་རེད་པ། མེད་པ་ཡིན་དུས་ག་ལ་ད་སེམས་དང་ད་ཚོར་བ་དང་དེ་ཚོ་ཡང་བདག་རེད་ཟེར་དེ་ག་རེ་བྱས་ནས་བདག་ཡིན་པ་ཆགས་ཀྱི་རེད། ཆགས་ཀྱི་མ་རེད། མ་ཆགས་པའི་རྒྱུ་མཚན་གང་ལ་ཟེར་ན་དབྱིབས་ཟེར་ཡ་དེ་གཟུགས་ཅན་ཁོ་ན་ལ་ཡོད་པའི་ཕྱིར་ཟེར། ད་དེ་ཚོའི་མང་བཀུར་བཀུར་བའི་སྡེ་པ་རྩ་བའི་གི་ཡ་གི་ཕུང་པོ་ལྔ་ཆར་བདག་རེད་ཟེར་གི་དུས་ཉིན་གི་མང་བཀུར་བཀུར་བའི་སྡེ་པ་བྱེད་པ་དེ་བཀག་གི་ཡོད་ས་རེད། ད་ཁོས་གི་པའི་ག་རེ་ཟེར་བ་རེད། རང་ལུགས་ཀྱི་ཕར་རིགས་པའི་ཐོག་ནས་ཕུང་པོ་རེ་རེ་ནི་བདག་ཡིན་པ་བཀག་ཡོང་དུས་ག་ལ་ཚོགས་པ་བདག་རེད་གཅིག་ལབ། ཚོགས་པ་དེ་བདག་ཡིན་པ་གཅིག་བཀག་ཡོང་དུས་ག་ལ་དབྱིབས་དེ་བདག་རེད་གཅིག་ལབ། དེ་འདྲའི་བྱས་ནས་ད་ཅིག་གི་ཅིག་རྩོད་པའི་གི་ག་རེ་ཟེར་བ་ད་ཁས་ལེན་འདྲ་བོ་ཅིག་ད་དབུ་མ་པའི་གི་རིགས་པའི་ཐོག་ནས་མར་བཀག་ཡོང་དུས་ད་ཁས་ལེན་འདྲ་བོ་ཤོར་འགྲོ་གི་ཡོད་རེད། རིགས་པས་ཀྱི་དཔྱད་པ་བྱས་ནས་མར་བཀག་ཡོང་དུས་ག་ལ་རིགས་པས་གནོད་ན་ད་ཁས་ལེན་དགོས་ཀྱི་རེད་བ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར། ད་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་དབུ་ལ་ཡོད་པ་ནང་བཞིན་བྱས་ནས་ད་ཅིག་གི་རིགས་པ་དང་འགལ་སོང་ན་ད་དེ་རིགས་པ་དང་འགལ་བ་ཅིག་ཁས་ལེན་པ་ཡིན་ན་ད་དེ་མི་དེ་བཤེས་གཉེན་དེ་ད་ཅིག་གི་ཚད་མ་མ་རེད་ད་གསུངས་ཡོད་རེད་བ། དེ་ཡིན་དུས་ག་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་ཚར་བའི་རྗེས་ལ་རིགས་པ་ཁས་ལེན་དགོས་པ་དེ་ད་ཡ་གི་བས་དེ། མ་རྩ་འདྲ་བོ་ཆགས་ཏེ་ཡོད་རེད། དགེ་སློང་དག་གིས་མཁས་རྣམས་ཀྱི། ཚིགས་བཅད་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཏེ། ད་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་གདུལ་བྱ་ཡིན་ཚར་བའི་རྗེས་ལ་རབ་བྱུང་ཕོ་མོ་རེད་བ། ཁྱིམ་པ་ཕོ་མོ་མཁས་པ་སུ་ཡིན་ན་ཡང་རིགས་པ་ལ་བརྟེན་ནས་ད་ཅིག་གི་ཁས་ལེན་བྱེད་དགོས་རེད་ཟེར་ནས་གསུངས་ཏེ། ད་ནང་པ་སངས་རྒྱས་པའི་རྗེས་འཇུག་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཚར་བའི་རྗེས་ལ་ད་གསུང་དེ་ཁས་ལེན་དགོས་ཤིག་རེད་བ། དེ་ཡིན་དུས་ད་དབུ་མ་པ་བ་རིགས་པའི་ཐོག་ནས་བཀག་ཡོང་དུས་ག་ལ་ད་བཟོ་ལྟ་འདྲ་བོ་ཞིག་ཁས་ལེན་འདྲ་བོ་ཤོར་བྱས་ནས་མར་སླེབས་ཡོང་དུས་ག་ལ་ད་དབྱིབས་བདག་ཡིན་ཟེར་ལབ་ཡོང་དུས། དབྱིབས་བདག་ཡིན་ཟེར་ལབ་དུས་ད་དབྱིབས་བདག་བཞག་པས་ན་དབྱིབས་ཟེར་ཡ་དེ་གཟུགས་ཅན་ཁོ་ན་མ་གཏོགས་མེད་འདུག་བ། མི་འདུག་ཁྱེད་རང་གི་རྩ་བའི་གི་གྲུབ་མཐའ་འདྲ་བོ་དེ་ཕུང་པོ་ལྔ་ཀ་ཆ་བདག་བཞག་གི་འདུག་དེའི་ནང་ནས་ད་ཕུང་པོ་དེ་ལ་ཡང་རྣམ་ཤེས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ་ཡོད་དུས་ཚོད་གང་ཤེས་པ་རེད་འདུག་དེ་ཚོ་ཡང་བདག་མ་ཡིན་པ་བདག་ཡིན་པ་དེ་བཞག་ཐུབ་ཀྱི་མི་འདུག་བ། མེད་པའི་རྒྱུ་མཚན་ག་ཟེར་ན་དབྱིབས་ཁོ་ན་བདག་བཞག་གི་ཡོད་ན་དབྱིབས་ཟེར་ཡ་དེ་གཟུགས་ཅན་ཁོ་ན་ལ་ཡོད་རེད། གཟུགས་ཁོ་ན་བདག་བཞག་གི་སོ། བདག་གཟུགས་ཁོ་ན་ད་ཁྱེད་རང་གི་ལུགས་ལ་ཡང་གཟུགས་ཁོ་ན་བདག་བཞག་པ་སོགས་མ་གཏོགས་གཟུགས་ལས་གཞན་པའི་གི་འདུ་ཤེས་དང་རྣམ་ཤེས་དང་ཚོར་བ་དེ་ཚོ་བདག་མ་ཡིན་ཟེར་ཡ་ཅིག་ཆགས་བཞག་དགོས་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་གི་རྩ་བའི་གི་གྲུབ་མཐའ་དེ་ཕུང་པོ་ལྔ་ཆ་བདག་ཏུ་ཡིན་དེ་ཡིན་པ། ད་དེ་བདག་གི་ཟེར་རེད། མང་པོ་བཀོད་པའི་སྡེ་པ་ལ། མང་པོ་བཀོད་པའི་སྡེ་པའི་ནང་གསེས་དེ་ལ་ཕུང་པོ་ལྔ་ཆ་བདག་ཏུ་ཡིན། ཡིད་ཀྱི་རྣམ་ཤེས་གཅིག་པུ་བདག་ཏུ་ཡིན། སྡེ་ཚན་གཉིས་འདུག་བ། གང་ཟག་གི་མཚན་གཞི་བཞག་ཡིན། འོ་ད་དེ་བཀག་ཡོད་རེད། ད་དེ་བྱས་ད་དེ་ཁ་སང་གི་རྩ་བ་ཏོག་ཙམ་ཞུས་ཚར། ད་ལྟ་ཡི་དེ་འདྲ་ཞུས་ཡོད་ན་ཕལ་ཆེར་ཕལ་ཆེར་དེ་ལ་ཡང་འགྲེལ་བ་རྒྱག་གར་སོང་ད་དགོངས་པ་ལེན་ཕྱོགས་མང་པོ་ཡོང་གི་ཡོད་ས་རེད། ང་རང་གི་བསམ་ཚུལ་དེ་རེད། དེ་ནས་ད་དེ་རིང་གི་སྐྱོན་གཅིག་ག་རེ་ཡོད་ལབ་ན། སྐྱོན་དེ་ད་ངོ་སྤྲོད་གནང་ཡོང་དུས་ག་ལ་ཕུང་པོ་ཟེར་ཞིག་བདག་བཞག་པས་ན། ཕུང་པོ་བདག་བཞག་པས་ན་བདག་དང་ཕུང་པོ་གཉིས་གཅིག་ཏུ་ཐལ་བའི་ཐལ་བ་ཡོང་གི་འདུག་དེ་བཞག་པས་ན་བྱེད་པ་པོ་དང་ལས་ཟེར་ཏེ་གཅིག་ཏུ་ཐལ་བའི་ཐལ་བ་ཡོང་གི་འདུག་སྙམ་པའི་གི་ད་ཐལ་བ་སྐྱོན་གཞན་བཏང་ཡ་དེ་དེ་རེད། ཕུང་པོ་བདག་བཞག་པས་ན། ཕུང་པོ་བདག་བཞག་པས་ན་སྐྱོན་གཅིག་ག་རེ་རེད་ཟེར་ན་ད་སྐྱོན་གཞན་ཡང་ཟེར་ཡ་ད་དེ་རེད། ད་བྱེད་ཀྱི་འཇུག་པའི་རང་འགྲེལ་ནས་གཞན་ཡང་ཟེར་དུས་སྐྱོན་གཞན་ཡང་ཡོད་རེད་ཟེར་སྦྱོར་བ་ད་རྩ་བ་དེ་རེད། ལེན་པོ་རང་ཉིད་ལེན་བྱེད་རིགས་ངོར་མིན། དེ་རེད་བ། མིན། དེ་ལྟ་ན་ལས་བྱེད་པོ་གཅིག་ཉིད་འགྱུར། བྱེད་པོ་མེད་ལས་ཡོད་སྙམ་བློ་ཡིན་ན། མ་ཡིན་གང་ཕྱིར་བྱེད་པོ་མེད་ལས་མེད། བྱས་ཙང་ད་ཁྱེད་རང་གིས་མང་པོ་ཅིག་ལབ་སོང་རེད་བ། གཟུགས་ཕུང་པོ་བདག་ཡིན་གཅིག་ལབ་ཀྱི་འདུག་ཕུང་པོ་ཚོགས་པ་བདག་ཡིན་གཅིག་ལབ་ཀྱི་འདུག་ད་ཕུང་པོ་ཚོགས་པའི་ནང་ལོགས་ལ་ཡང་ཕུང་པོ་གི་ནང་ལོགས་ལ་ཡང་གཟུགས་གཅིག་པུ་བདག་ཡིན་གཅིག་ལབ་ཀྱི་འདུག་ད་དེ་ཚོ་གང་ག་ལོ་འགལ་འགྲོ་གི་ཡོད་རེད། ད་གཟུགས་ཕུང་པོ་ཡི་བདག་ག་ས་གཟུགས་ཀྱི་ཕུང་པོ་ད་གཟུགས་ཀྱི་དབྱིབས། ད་དབྱིབས་ལབ་དུས་ཀ་གཟུགས་ཀྱི་ཕུང་པོ་མ་གཏོགས་ཡོད་མ་རེད། གཟུགས་ཀྱི་ཕུང་པོ་སྟེང་དུ་མ་གཏོགས་བཞག་ཡོད་མ་རེད། དེ་ཡིན་དུས་དེ་བཞག་གི་འདུག་ད་དེ་ཚོ་གང་ག་འགྲིག་གི་མ་རེད་ཟེར་གཅིག་བྱས། གལ་ཏེ་དེ་ནས་རྩ་བའི་ཡ་གི་སྡོམ་རྒྱག་ཡོང་དུས་ག་ལ་གཟུགས་ཀྱི་ཅིག་གང་ཟག་གི་ད་གང་ཟག་ལབ་དུས་ག་ལ་ཕུང་པོ་བདག་བཞག་པ་ཡིན་ན་གང་ཟག་བཞག་གི་ཡོད་ན་དེ་འགྲིག་གི་མི་འདུག་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན་ཕུང་པོ་གང་ཟག་བཞག་པ་ཡིན་ན་གང་ཟག་དང་ཕུང་པོ་གཉིས་གཅིག་ཏུ་ཐལ་བའི་ཐལ་བ་ཡོང་གི་འདུག་རེད་བ། གང་ཟག་དང་ཕུང་པོ་ཉེ་བར་ལེན་པ་པོ་གང་ཟག་དེ་དང་ཉེ་བར་བླང་བྱ་ཕུང་པོ་གཉིས་པོ་དེ་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་འདུག་དེ་གཉིས་རིགས་ཀྱི་མ་རེད། གཅིག་ཡིན་པ་རིགས་ཀྱི་མ་རེད། གཅིག་ཡིན་ན། གཅིག་ཡིན་ན་ང་ཚོ་མ་གི་བསྡུས་གྲྭའི་ནང་སྐད་ཆ་བཤད་པ་ནང་བཞིན་བྱས་ན་མིང་དོན་གཉིས་ཀ་ནས་གཅིག་ཡིན་དགོས་རེད་བ། མིང་དང་དོན་གཅིག་པ་ཡིན་དགོས་རེད་བ། མིང་ཡིན་ཆ་ནས་གཅིག་ཡིན་དགོས་རེད། དོན་དག་གཅིག་པ་ཡིན་ན་ཡང་མིང་ཁ་ཁ་ཡིན་པ་མང་པོ་ཡོད་རེད་བ། མིང་ཁ་ཁ་ཡིན་ཟེར་བའི་རྗེས་ལ་ཐ་དད་ཡིན་ལབ་དགོས་རེད་བ། རེད་བ། དཔེར་ན་ང་ཚོ་བྱས་པ་དང་མི་རྟག་པ་ཟེར་དོན་དག་གཅིག་པ་ཆགས་བསྡད་ཡོད་རེད། རེད་བ། དོན་དག་གཅིག་པ་རེད། ཁྱབ་མཉམ་རེད། ཡིན་ན་ཡང་ཁོ་ཐ་དད་ཡིན་ལབ་དགོས་རྒྱུ་མཚན་གང་མིང་ཐ་དད་རེད་འདུག་རེད་བ། རེད་བ། ལྡོག་ཆ་ཐ་དད་རེད་འདུག་བ། བྱས་པ་ལབ་དུས་མི་རྟག་པ་ལབ་དུས་མིང་ཁོ་རང་ཁ་ཁ་རེད་འདུག་དེ་ཐ་དད་ཡིན་ལབ་དགོས་རེད་བ། དེ་ནང་བཞིན་བྱས་ནས་ད་ཕུང་པོ་བདག་དང་ཕུང་པོ་ལབ་དུས་ག་ལ་བདག་ཟེར་དེ་ཉེ་བར་ལེན་པ་པོ། ཉེ་བར་ལེན་པ་རེད་བ། ཟག་བཅས་ཀྱི་ཕུང་པོ་ཉེ་བར་ལེན་པ་པོ་དེ་བདག་རེད། ཉེ་བར་ལེན་པ་པོ་དེ་ཉིད་ཀྱིས་བླངས་པའི་གི་ཕུང་པོ་དེ་ལེན་བྱ་དེ་རེད། ད་ལེན་བྱ་དང་ལེན་པ་པོ་གཉིས་དེ་གཅིག་ཡིན་ན་དེ་ནས་བྱ་བ་དང་བྱེད་པ་པོ་གཉིས་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་འདུག་རེད་བ། བྱེད་པ་པོ་གང་ཟག་དེ་དང་། རེད་བ། བྱེད་པ་པོ་གང་ཟག་དེ་དང་དེའི་གི་བྱས་བཞག་རྒྱུ་གི་ད་ ལུས་ངག་གི་བྱ་བ་ག་རེ་ཡིན་ན་ཡང་། ལུས་ངག་གི་བྱ་བ་ཟེར་དུས་ག་ལ་ལུས་ངག་གི་ལས་རེད་བ། ད་ལུས་ངག་གི་ལས། ལུས་ངག་གི་ལས་ལབ་དུས་ག་རེ་རེད། ལུས་ངག་གི་ད་ཅིག་གི་རྣམ་འགྱུར་འདྲ་བོ་ཅིག་མ་རེད། རེད་བ། ལུས་ཀྱི་རྣམ་འགྱུར། ངག་གི་རྣམ་འགྱུར། ཡིད་ཀྱི་རྣམ་འགྱུར་དེ། ཡིད་ཀྱི་ལས། ངག་གི་ལས། ལུས་ཀྱི་ལས་ཟེར་གྱི་ཡོད་མ་རེད། ལུས་ཀྱི་རྣམ་འགྱུར་ལབ་དུས་ལུས་ཀྱི་སྤྱོད་སྟངས། བྱེད་སྟངས་སྤྱོད་སྟངས་དེ་ཚོ་ལུས་ཀྱི་ལས་རེད་བ། ངག་གི་རྣམ་འགྱུར་ལབ་དུས་ངག་གི་བརྗོད་པ་མ། ངག་ནས་མར་ཐོན་ཡ་དེ་ཚོ་རེད་བ། ངག་ནས་ལྕེ་གི་ལྕེ་དང་རྐན་བརྡབས་པ་ལས་བྱུང་བའི་སྒྲ་ཅིག་རེད་བ། དེ་ལ་ཡ་ད་བཟང་དང་ངན་ཤེས་ཡོང་དུས་ག་ལ་ནང་ལ་ཡ་རྣམ་འགྱུར་དེ་བཟང་པོ་ཡོད་ན། ད་ལུས་ངག་བཟང་པོ་ཡོང་ཡ་ད་དེ་རེད་བ། དེ་ཡིན་དུས་ག་ལ་བྱེད་པོ་གཅིག་པོ་དང་ལས་གཅིག་གཅིག་བཞག་པ་ཡིན་ན་ཧ་ཅང་ཐག་གི་རེད་བ་ཡ། ལས་དེ་དང་བྱེད་པ་པོ་གང་ཟག་གཉིས་གཅིག་ཡིན་ལབ་ན་ཧ་ཅང་ཐག་འགྲོ་གི་རེད་བ། འོ་ད་དེ་འདྲས་བྱས་ནས། ཕུང་པོ་བདག་ཡིན་པ་ཡིན་ན་ཉེ་བར་ལེན་པ་པོ་དང་ཉེ་བར་ལེན་བྱ་གཅིག་ཐལ་བའི་ཐལ་བ་ཡོང་གི་འདུག་དེ་ལྟར་ན་ལས་བྱེད་པ་པོ་དང་ལས་གཉིས་དེ་གཅིག་ཏུ་ཐལ་བའི་ཐལ་བ་ཡོང་གི་འདུག་ལབ་ཡོང་དུས་ཡང་བསམ་ཚུལ་གཅིག་ལ། ཁོ་རང་གི་བསམ་ཚུལ་གཅིག་ལ། ཕུང་པོ་བདག་ཡིན་པ་འདོད་མཁན་གྱི་ད། མང་པོ་བཀོད་པའི་སྡེ་པ་རེད་བ། མང་པོ་བཀོད་པའི་སྡེ་པ་ཕུང་པོ་ལྔ་ཀ་བདག་ཡིན་དུས་ཕུང་པོ་བདག་ཡིན་ཟེར་གྱི་ཡོད་རེད་བ། ད་དེ་ཡང་བསམ་ཚུལ་གཞན་པ་ལ་ག་རེ་ཟེར་ན། འོ་ད་དེ། བསམ་ཚུལ་གཞན་པ་ལ་ཁོ་རང་གི་བསམ་བློ་ནང་ལོགས་ལ་ཨེ་འདྲ་བྱས་ནས་ད། བྱེད་པ་པོ་མེད་པ་ཡིན་ན་ཡང་བྱ་བ་ཕུང་པོ་ཟེར་ཅིག་ཡོད་རེད། བྱེད་པ་པོ་ཟེར་མེད་པ་ཡིན་ན་ཡང་བྱ་བ་ཕུང་པོ་ཟེར་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱེད་པ་པོ་དང་ལས་གཉིས་དེ་གཅིག་ཏུ་ཐལ་བའི་སྐྱོན་མི་འདུག་བསམ་བློ་བཏང་བས་ན། བསམ་བློ་འཁོར་བས་ན་དེ་ཡང་རིགས་པ་མ་རེད། ད་ཕ་གི་བྱེད་པོ་མེད་ལས་ཡོད་སྙམ་བློ་ཡིན་ན། བྱེད་པ་པོ་མེད་པ་ཅིག་ལས་བྱ་བ་ཡོད་པ་ཅིག་རེད། དེ་ཡིན་ཙང་ག་རེ་ཟེར་བ་ད་བྱེད་པ་པོ་དང་ལས་གཉིས་གཅིག་མ་རེད་བསམ་པའི་བསམ་བློ་འཁོར་བས་ན་དེ་ཡང་རིགས་པ་མ་རེད། མ་རིགས་པ། རིགས་པ་མ་ཡིན་པའི་རྒྱུ་མཚན་ག་རེ། རིགས་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལས་ཟེར་ཡ་དེ་བྱེད་པ་པོ་ལ་ལྟོས་ནས་ལས་བཞག་དགོས་རེད་བ། རེད་བ། རྣམ་འགྱུར་ལབ་དུས་དཔེར་ན། རྣམ་འགྱུར་ལབ་དུས་ལུས་ཀྱི་རྣམ་འགྱུར་ལབ་དུས་ལུས་མེད་ན་ལུས་ཀྱི་རྣམ་འགྱུར་ཡོང་ཤེས་མ་རེད་བ། རེད་བ། ངག་མེད་ན་ངག་གི་རྣམ་འགྱུར་ཡོང་ཤེས་མ་རེད་བ། ཡིད་མེད་ན་ཡིད་ཀྱི་རྣམ་འགྱུར་ཡོང་ཤེས་མ་རེད་བ། རེད་བ་ཡ། ཡིན་དུས་ག་ལ་ཡིད་ཅིག་དགོས་ཀྱི་ཡོད་རེད། ལུས་ཅིག་དགོས་ཀྱི་ཡོད་རེད། ངག་ཅིག་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་ནས་ལུས་ཀྱི་ལས་ངག་གི་ལས་ཡིད་ཀྱི་ལས་བཞག་དགོས་ཀྱི་འདུག་བ། བྱེད་པ་པོ་གང་ཟག་ཅིག་མེད་པ་ཡིན་ན་དེ་གི་ལུས་ངག་གི་རྣམ་འགྱུར་དེ་ཡོང་ཤེས་མ་རེད་བ། འོ་དེ་ཡིན་དུས་བྱེད་པ་པོ་མེད་པར་ལས་མེད་པའི་ཕྱིར། རེད་བ། ཁྱེད་རང་གི་བསམ་བློ་བྱས་ན་བྱེད་པ་པོ་མེད་ལ་ལས། བྱ་བ་འདྲ་བོ་དེ་ཕུང་པོ་ད་བྱེད་པ་པོ་མེད་ན་ཡང་བྱ་བ་གཅིག་ཡོད་རེད་བསམ། རེད་བ། དེ་འདྲའི་ཞིག་བསམ་ཡོང་དུས་ག་ལ། བྱེད་པ་པོ་དང་བྱ་བ་གཉིས་གཅིག་མ་རེད་བསམ་པའི་བསམ་བློ་འཁོར་ན་དེ་བསམ་བློ་དེ་ནོར་འཁྲུལ་རེད། ནོར་འཁྲུལ་ཡིན་པའི་རྒྱུ་མཚན་གང་ལ་བྱེད་པ་པོ་མེད་པར་བྱ་བ་མེད་པའི་ཕྱིར། རེད་བ། ད་ང་ཚོ་བྱེད་པ་པོ་དང་བྱ་བ་གཉིས་གདུལ་བྱ་འདུལ་བྱེད་རེད་བ། བྱེད་པ་པོ་གང་ཟག་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་བྱ་བ་ཅིག་བཞག་གི་ཡོད་རེད། བྱ་བ་དེ་བྱེད་པ་པོ་ལ་ལྟོས་ནས་བཞག་དགོས་ཀྱི་ཡོད་རེད་མ་གཏོགས་བྱ་བ་དེ་བྱེད་པ་པོ་མ་འབྲེལ་མཁན་ཅིག་བྱ་བ་ཟེར་ལབ་ཤེས་མ་རེད་བ། བྱ་བ་ལབ་དུས་ང་ཚོ་སྤྱོད་ལམ་དེ་རེད་བ། ད་རྣམ་འགྱུར་འདྲ་བོ་དེ་རེད་བ། འོ་ད་དེ་ག་རེ་ཟེར་བ་རེད། ཉེར་ལེན་གྱི་ཕུང་པོ། ད་ཉེ་བར་ལེན་པའི་ཕུང་པོ་བདག་ཡིན་པ་བཀག་ཡ་དེ་བྱས། ཉེ་བར་ལེན་པའི་ཕུང་པོ་བདག་ཡིན་ན་སྐྱོན་གཅིག་དེ་འདྲ་འདུག་གསུངས་པ་ཅིག་བྱས། འོ་ཡ། ད་དེ་ནས་མར་བྱས་ནས་ད་སངས་རྒྱས་ཀྱི་གསུང་ལུང་དྲངས་ཡོང་གི་འདུག་བདག་ཟེར་དེ། ཕུང་པོ་བདག་མ་རེད། ད་ད་གིན་དེའི་སྔོན་ལ་ཡ་ཕུང་པོ་བདག་རེད་ཟེར་གྱི་ཡོད་རེད་བ། སངས་རྒྱས་ཀྱི་གསུང་ནང་ལོགས་ལ་ཕུང་པོ་བདག་གོ་ཟེར་གྱི་ཚིག་ད་ནི་དེ། མང་པོ་བཀོད་པའི་སྡེ་པ་ཁ་ཅིག་གིས་ཕུང་པོ་ལྔ་བདག་ཡིན་པར་འདོད་ཡ་དེ་དང་། རྣམ་ཤེས་ཀྱི་ཕུང་པོ་བདག་ཡིན་པར་འདོད་ཡ་དེ་བཅོམ་ལྡན་འདས་ཀྱི་ལུང་ཁུངས་དྲངས་ནས་བཤད་ཀྱི་འདུག་བ། ཡིན་ན་ཡང་ལུང་ཁུངས་དྲངས་བཞིན་ཆོག་གི་བཅོམ་ལྡན་འདས་མདོ་གཅིག་ལུང་དྲངས་ཀྱི་འདུག་བ། མདོ་གཅིག་ལུང་དྲངས་ཀྱི་འདུག་བ། ད་ལྟ་ཕུང་པོ་ལྔ་ཆ་བདག་ཡིན་ཟེར་ཡ་གི་བཅོམ་ལྡན་འདས་ཀྱི་མདོ་ལུང་དྲངས་ཀྱི་འདུག་ད་དེ་མདོ་དེ་གི་ཚིག་ཁོ་རང་ལ་བལྟས་ནས་དེ་ནས་བདག་ཕུང་པོ་བདག་ཡིན་ལབ་མ་གཏོགས་དོན་དག་གི་གོ་བ་དེ་མ་རྟོགས་ཙང་ཕུང་པོ་བདག་ཡིན་ཟེར་ལབ་བསྡད་དགོས་ཟེར་བ། ད་རང་དབུ་མ་པ་གིས་དེ་དགོངས་འགྲེལ་དེ་དགོངས་པ་འགྲེལ་ནས་རེད་བ། ཚིག་འདི་གི་དོན་དག་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ད་ད་ལྟ་དེ་མང་པོ་བཀོད་པའི་སྡེ་པ་ཁ་ཅིག་གིས་ཕུང་པོ་ལྔ་བདག་ཡིན་ཟེར་གྱི་ཁུངས་གཏུགས་ས་སངས་རྒྱས་ཀྱི་མདོ་ཅིག་ཡོད་རེད་བ། ད་དེ་དབུ་མ་པ་གིས་ལན་བརྒྱབ་ཡོང་དུས་དེའི་མདོ་དེ་གི་དོན་དག་ག་རེ་རེད་ལབ་ཡོད་ན། ཁྱེད་རང་གིས་ཕུང་པོ་ལྔ་བདག་ཡིན་ཟེར་ཡ་ཅིག་མ་རེད་ད་ཟེར། ཕུང་པོ་ལས་དོན་གཞན་པའི་བདག་ཡིན་ཟེར་གྱི་རེད། ག་རེ་ཟེར། ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད་ཟེར། དེ་འགོག་པ་ཅིག་གསུང་གི་ཡོད་རེད་ད་ཟེར། ཕུང་པོ་ལས་དོན་གཞན་པའི་བདག་ཡོད་པ་དེ་བཀག་ཡག་གི་ཆེད་དུ་གཞུང་འདི་གསུངས་པ་རེད་མ་གཏོགས། དེ་གཞུང་འདི་གིས་ཕུང་པོ་ཁོ་རང་བདག་ཡིན་ཟེར་གསུང་གི་ཡོད་མ་རེད་ད་ཟེར། ད་དགོངས་པ་འགྲེལ་གྱི་ཡོད་རེད་བ། ད་ཁོང་ཚོ་གི་ཚིག་དེ་ག་རང་གི་བཅོམ་ལྡན་འདས་མདོ་དེ་གི་ཚིག་དེ་ག་རང་ལ་ད་དགོངས་པ་འགྲེལ་ནས་ཕུང་པོ་བདག་རེད། བཅོམ་ལྡན་འདས་མདོ་ན་དེ་འདྲ་གསུངས་བཞག་བསམ། དེ་འདྲ་ཅིག་དགོངས་པ་འགྲེལ་ཅིག་ཁས་ལེན་གྱི་ཡོད་རེད་བ། ད་དབུ་མ་པ་གིས་དེ་ཕུང་པོ་དེ་བདག་རེད་ཟེར་གྱི་ཡོད་མ་རེད། ཕུང་པོ་ཁོ་རང་ངོ་བོ་དེ་བདག་ཡིན་ཟེར་གྱི་ཡོད་མ་རེད། ཕུང་པོ་ལས་ངོ་བོ་གཞན་པའི་བདག་ཡོད་མ་རེད་ཟེར་བཀག་པའི་གཞུང་ཆགས་ཀྱི་ཡོད་རེད། ད་དེ་ཁ་སང་ཅིག་འགྲོ་སོང་བ། དེ་ནང་བཞིན་བྱས་ནས་དེ་ནས། ཨ་ནི་བདག་ཟེར་ཡ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ་དེ་འདྲའི་གསུངས་བཞག་ཟེར། མར་ལུང་དྲངས་ཡོང་དོ། གང་ཕྱིར་ཐོས་པས་བདག་འདི་ས་ཆུ་མེ། རླུང་དང་རྣམ་ཤེས་ནམ་མཁའ་ཞེས་བྱ་བ། ཁམས་གྲོལ་དག་ནི་མིག་སོགས་རིག་པ་ཡིས། རྟེན་གྲོལ་དག་ལ་བརྟེན་ནས་ཉེར་བསྟན་ཞིང་ཟེར་འདུག་བ། ད་དེ་ཡིན་དུས་ག་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཟེར་དེ། བདག་ཟེར་དེ་ག་ནས་སུ་གྲུབ་པ་རེད་ལབ་ཡ་ཅིག་ཡོད་རེད་བ། བདག་ཟེར་ཡ་དེ་གྲུབ་ཡ་གི་རྐྱེན་འདྲ་པོ་དེ་རྒྱུ་འདྲ་པོ་དེ་ག་རེ་ཟེར་ན། རྩ་བའི་གི་རྒྱུ་འདྲ་པོ་དེ་བདག་ཟེར་ཡ་གི་བཏགས་སའི་ཕུང་པོ་དེ་གྲུབ་དགོས་རེད་བ་ང་ཚོ། བདག་ག་འདྲས་སེ་གྲུབ་དགོས་ལབ་ན་ཕུང་པོ་ལ་བརྟེན་ནས་གྲུབ་པ་ཞིག་བཞག་གི་ཡོད་རེད་བ། ཕུང་པོ་ལ་བརྟེན་ནས་གྲུབ་པ་བཞག་ཡོང་དུས་ཕུང་པོ་དེ་ག་འདྲས་སེ་གྲུབ་དགོས་ལབ་ན། ད་གྲུབ་སའི་གི་གཞི་འདྲ་པོ་དེ་ག་རེ་ཟེར་ན། རླུང་དང་རྣམ་ཤེས་དང་ས་དང་ཆུ་དང་མེ། མེ་དང་རླུང་དང་རྣམ་ཤེས་ནམ་མཁའ། བྱས། དེ་ལ་བརྟེན་ནས་གྲུབ་པ། རེད་བ། ས་ཆུ་མེ་རླུང་འབྱུང་བ་བཞི་ཡོད་རེད་བ། ས་ཆུ་མེ་རླུང་ནམ་མཁའ། ད་དེ་ཚོ་ཁམས་དྲུག་ཁམས་དྲུག་ས་ཆུ་མེ་རླུང་ནམ་མཁའ། དེ་ནས་རྣམ་ཤེས། ཁམས་དྲུག་འདུག་བ། ཁམས་དྲུག་དེ་ཚོ་ཁམས་དྲུག་འདུས་པ་ལ་བརྟེན་ནས་བདག་གྲུབ་པ་རེད་ཟེར་གྱི་རེད་བ། ཁམས་དྲུག་འདུས་པ་ལ་བརྟེན་ནས་བདག་གྲུབ་པ་རེད་མ་གཏོགས། ཕུང་པོ་ག་རེ་ཟ། བདག་ཟེར་དུས་ག་ལ་ཕ་གི་ཡོད་བསྡད་ཡག་གི་གཟུགས་སོགས་དེ་བདག་རེད་ཟེར་གྱི་མི་འདུག་བ། དེ་བདག་རེད་ཟེར་གྱི་ཕ་གི་གཟུགས་སོགས་གཟུགས་སོགས་ཅིག་འདྲ་པོ་ཅིག་ཡོད་མ་རེད། ཁོ་རྒྱུ་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་གྲུབ་པའི་གི་ད་བདག་ཅིག་བཞག་པ་རེད། དེ་ཡང་ཁམས་དྲུག་སྐྱེ་བོ་ཁམས་དྲུག་རེད་བ། ཁམས་དྲུག་འདུས་པ་ལ་བརྟེན་ནས་བྱུང་བ་རེད་བཅོམ་ལྡན་འདས་གསུངས་ཡོད་རེད། རེད་བ། དེ་ཡིན་དུས་དེའི་ཁ་ཐུག་ལ། སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ན། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེས་བུ་གང་། ད་དྲི་བ་བཏང་བྱས་ནས་རེད་བ། སྐྱེས་བུ་ཟེར་དེ་ས་མ་རེད། སྐྱེས་བུ་འོ་མ་རེད། ས་ཟེར་དེ་སྐྱེས་བུ་མ་རེད། རེད་བ། ས་ཆུ་མ་རེད། རླུང་མ་རེད། ནམ་མཁའ་མ་རེད། རྣམ་ཤེས་མ་རེད། ཨ་ནི་རྣམ་ཤེས་མ་ཡིན་དུས། ད་དེ་ལས་གཞན་ནི་སྐྱེས་བུ་གང་། ད་སྐྱེས་བུ་ཟེར་དེ། གང་འདྲ་བཞག་པ་རེད། རེད་བ། ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དང་རྣམ་ཤེས་དེ་ཚོ་སྐྱེས་བུ་རེད་མི་འདུག་ད་མེད་པ་ཡིན་དུས་ཨ་ནི་དེ་ལས་གཞན་ནི་སྐྱེས་བུ་གང་ཟེར་དུས་ག་ལ། དེ་ནས་ཐ་མ་དེ་ལ་ཡང་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་གསུངས་འདུག་བ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། སྐྱེས་བུ་ཟེར་ཡ་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་དེ་ནས་གྲུབ་པ་ཅིག་བཞག་དགོས་རེད། ཁམས་དྲུག་འདུས་པ་ལ་བརྟེན་ནས་དེ་ནས་གྲུབ། ཁམས་དྲུག་འདུས་པ་ལ་བརྟེན་ནས་གྲུབ་པའི་དེ་ནས་དེ་འདྲ་བའི་གི་གདགས་གཞི། དེ་ནས་རྣམ་ཤེས། ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ་དེ་དག་ལ། དེ་ནས་ཕུང་པོ་ལྔ་ཚོགས་པ་དེ་ལ་དེ་ནས་མིང་བཏགས་དགོས་རེད། རེད་བ། ཕུང་པོ་ལྔ་ཚོགས་པ་ཁོ་རང་ཡང་བདག་མ་རེད་ཟེར་གྱི་ཡོད་རེད་བ། ད་ཕུང་པོ་ལྔ་ཚོགས་པའི་གི་ད་ཅིག་གི་ཚོགས་པ་དེ་ལ་ཕར་མིང་བཏགས་ནས་དེ་ནས་བདག་ཟེར་བཞག་དགོས་ཤིག་རེད་མ་གཏོགས་ཚོགས་པ་དེ་མིང་མ་རེད་ཟེར་བ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཀུན་མིན་ན། རེད་བ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཟེར་ད། དེ་འདྲ་བའི་གི་སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་གྲུབ་པ་རེད། དེ་ནས་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད་གསུང་ཡ་ཅིག་ཡིན་ས་ཡོད། ཡང་དག་མ་ཡིན། ད་དེ་དང་གཅིག་པ་ད་ལྟ་འདུག་ཟླ་བ་གྲགས་པ་གི་གསུང་ནང་ལ། དེ་ཕྱིར་སྟོན་པས་ཟེར་བ། སྟོན་པས་གང་ཞིག་ཐོས་པས་བདག་དེ་ས་ཆུ་མེ། རླུང་དང་རྣམ་ཤེས་ནམ་མཁའ་ཞེས་བྱ་བ། ཟེར་ཞིག་ད་ཁམས་དྲུག་འདུས་པ་ལ་བརྟེན་ནས་གྲུབ་པ་རེད་ཟེར་ཞིག་ཁམས་དྲུག་དེ་བྱས། རེད་བ། ག་རེ་ཟེར་བ། རླུང་དང་རྣམ་ཤེས་ནམ་མཁའ་ཞེས་བྱ་བ་ཁམས་དྲུག་ཟེར་ཞིག་ཁམས་དྲུག་འདུས་པ་ལ་བརྟེན་ནས་བྱུང་བ་རེད། དེ་ནས་ཕར་རྒྱས་པར་ཕྱེ་ཡོང་དུས་ག་ལ། མིག་སོགས་རིག་པ་ཡིས། རྟེན་གྲོལ་དག་ལ་བརྟེན་ནས་ཉེར་བསྟན་ཞིང་། ད་མིག་སོགས་རིག་པ་ཡིས་ཟེར་དུས་ག་ལ། མིག་སོགས་རིག་པ་ཟེར་དུས་དབང་པོ་ལྔ་ཡི་དབང་པོ་ཡོད་རེད་བ། དབང་པོ་དྲུག་དབང་པོ་དྲུག་དེ་ག་རེ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ད་དབང་པོ་དྲུག་ལ་བརྟེན་ནས་རྣམ་ཤེས་དྲུག་གྲུབ་ཀྱི་ཡོད་རེད་བ། ང་ཚོ་ཁ་སང་ཞུས་ཡིན་པ་ཡ་གི། དེ། ཁམས་18ཟེར་བཤད་ཀྱི་འདུག་བ། དམིགས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོ་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཟེར་ཏེ། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་པོ་དེ་གི་རྒྱུ་ག་རེ་རེད་ཟེར་ན། རྟེན་དབང་པོ་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་དེ་བཞག་དགོས་རེད་བ། དེ་ཡིན་དུས་ག་ལ་ད། དེ་ཚོ་ལ་བརྟེན་ནས་གྲུབ་པ་རེད། མིག་སོགས་རིག་པ་ཡིས་རྟེན་གྲོལ། རྟེན་གྲོལ་ཟེར་དུས་ཁམས་དྲུག་དེ་ཁམས་དྲུག་ལ་བརྟེན་ནས་དེ་གྲུབ་པ་ཞིག་བཞག་དགོས་རེད། ཁམས་དྲུག་རེད་བ། རྟེན་དབང་པོ་ཁམས་དྲུག་ལ་བརྟེན་ནས་ཉེར་བསྟན་ཞིང་ཟེར་དུས་གང་ཟག་ཟེར་མིང་བཏགས་དགོས་ཡོད་རེད་ད་རེད་བ། ཁམས་དྲུག་དང་། རྟེན་དབང་པོ་ཁམས་དྲུག་དང་། ཁམས་དྲུག་ཟེར་དུས་ག་ལ་ཕལ་ཆེར་ད་ཡུལ་གྱི་ཁམས་དྲུག་དེ་རེད་རེད་བ། རྟེན་དབང་པོ་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་ཟེར་དུས་ས་ཆུ་མེ་རླུང་ནམ་མཁའ་རྣམ་ཤེས་ཟེར་དུས་ག་ལ་ཕལ་ཆེར་ཡུལ་གྱི་ཁམས་དྲུག་དེ་བྱས། ནང་གི་དབང་པོ་ཁམས་དྲུག་དེ་མིག་སོགས་དབང་པོ་ལྔ་ནས་ཡིད་ཀྱི་དབང་པོ་ཁམས་དྲུག་ད་དུས་སུ་ཁམས་དྲུག་གཉིས་དྲུག་གཉིས་12འདུག་བ། ཁམས་12དེ་ལ་བརྟེན་ནས་དེ་ནས་གྲུབ་བསྡད་པའི་གི་དེ་ནས་བདག་ཅིག་བཞག་པ་ཞིག་རེད། བདག་ཅིག་བཞག་པ་རེད། བདག་ཅིག་བཞག་པ་རེད་གསུང་ཡ་ཅིག་རེད་བ། རྟེན་གྲོལ་དག་ལ་བརྟེན་ནས་ཉེར་བསྟན་ཞིང་། དེ་འདྲ་ཞིག་གསུངས་ཡོད་རེད། དེ་ནས་སེམས་དང་སེམས་བྱུང་ཤུགས་རྣམས་ཉེར་བཟུང་ནས། དེ་ནས་སེམས་རྣམ་ཤེས་རེད་བ། རྣམ་ཤེས་གཙོ་བོ་རྣམ་ཤེས་དྲུག་རེད་བ། རྣམ་ཤེས་དྲུག་དེ་ལ་བརྟེན་པའི་གི་སེམས་བྱུང་འཁོར་དུས་སུ་གང་ག་ཡང་འདུས་པ་ལ་བརྟེན་ནས། དེ་ནས་ཅིག་གི་ཉེ་བར་བཟུང་ནས་ད་དུས་ཚོད་ཡོད་པའི་གི་ཐོག་ནས་དེ་ནས་བདག་ཟེར་ཅིག་མིང་བཏགས་པ་ཅིག་རེད་བ། དཔེར་ན་སེམས་དང་སེམས་བྱུང་གི་རྣམ་གཞག་ཅིག་གི་དེ་འདྲས་ཀྱི་འབྲེལ་བ་མེད་དེ་ཉིད་ཅིག་ལ་བདག་ཟེར་བཏགས་ཤིག་མ་རེད་བ། དཔེར་ན་ས་འདྲ་པོ་རྡོ་འདྲ་པོ་ཅིག་ལ་བདག་ཟེར་བཏགས་ཡ་མི་འདུག་ཁོ་ལ་རྣམ་ཤེས་ཡང་ཡོད་མ་རེད། སེམས་བྱུང་ཡང་ཡོད་མ་རེད། སེམས་སེམས་བྱུང་འབྲེལ་བ་གང་ཡོད་མ་རེད། ད་སེམས་སེམས་བྱུང་གི་འབྲེལ་བ་ཡོད་པ་ཅིག་ཡོད་པའི་ཐོག་ནས་ད་སེམས་ཀྱི་རྣམ་གཞག་ཡོད་པ་དེ་དང་འབྲེལ་བའི་གི་སེམས་བྱུང་གི་རྣམ་གཞག་ཡོད་དེ་ཉིད། འོ་ད་དེ་འདྲའི་གི་སེམས་སེམས་བྱུང་གི་རྣམ་གཞག་ཡོད་དེ་ཉིད་ཀྱི་དེ་ནས་ཅིག་གི་ག་རེ་ཟེར་ད་དེ་འདྲའི་གི་སེམས་དང་སེམས་བྱུང་གི་ཆོས་རྣམས་ཉེ་བར་བཟུང་བའི་གི་ད་ཅིག་གི་ཕུང་པོ་ལྔ། དེ་འདྲའི་ཅིག་གི་ཚོགས་པའི་གི་ད་ཚོགས་པ་ཅིག་ལ་དེ་ནས་བདག་ཟེར་ཏེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་འདྲའི་ཅིག་གི་ཉེ་བར་ད་ཅིག་གི་ཚོགས་པ་དེ་ལ་ཡང་གང་ཟག་ཟེར། དེ་འདྲའི་ཚོགས་པ་དེ་ལ་ཡང་བདག་ཟེར་ཅིག་གི་དེ་ནས་ཕར་བཏགས་བཞག་པ་ཅིག་བཅོམ་ལྡན་འདས་ཀྱི་ཐུགས་ལ་མཁྱེན་པའི་ཐོག་ནས་དེ་ནས་ང་ཚོ་ལ་མར་སྐྱེས་བུ་ཟེར་ཡ་དེ་དེ་འདྲས་ཅིག་བཞག་པ་རེད་བྱས་ནས་གསུངས་ཡོད་རེད། ངེས་བཟུང་དེ་ཕྱིར་དེ་ནི་དེ་རྣམས་ལ། བྱས་ཙང་ད་ངེས་བཟུང་དེ་ཕྱིར་ཚོགས་པ་དེ་ཚོ་ལ་བརྟེན་ནས་བཏགས་ཙམ་གྱིས་ད་བཅོམ་ལྡན་འདས་ཀྱིས་གང་ཟག་བདག་ཟེར་ཅིག་ངེས་པར་ངེས་ནམ་མཁྱེན་ནས་དེ་ནི་གདུལ་བྱ་རྣམས་ལ་མར་གང་ཟག་ཟེར་དེ་འདྲས་བཞག་པ་རེད་གསུངས་པ་མ་གཏོགས་དེ་ཚོ་རེ་རེ་ནས་བདག་མ་རེད། ད་ལྟ་དེ་ས་ཆུ་མེ་རླུང་འབྱུང་བ་བཞི་ཡང་བདག་མ་རེད། དེ་ནས་ནང་གི་དབང་པོ་དེ་ཚོ་ཡང་བདག་མ་རེད། ནང་གི་སེམས་སེམས་བྱུང་དེ་ཚོ་ཡང་བདག་མ་རེད། ད་བདག་ཟེར་ཡ་དེ་དེ་ཚོ་གང་ག་ཚོགས་པའི་གི་ད་ཅིག་གི་ཚོགས་པ་གཅིག་ལ་དེ་ནས་བདག་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་མཁྱེན་ནས་དེ་ནས་ང་ཚོར་མར་གསུངས་བཞག་པ་ཅིག་རེད། རེད་བ། ངེས་བཟུང་དེ་ཕྱིར་དེ་ནི་དེ་རྣམས་ལ། དེ་ཉིད་མ་ཡིན་ཟེར་དུས་ག་ལ་དེ་ཉིད་མ་ཡིན་ཟེར་དུས་ད་ལྟ་སྔོན་ལ་ཞུས་པ་དེ་ཚོ་འབྱུང་བ་བཞི། རེ་རེ་ནས་བདག་མ་ཡིན། རེད་བ། དེ་ནས་རྣམ་ཤེས་བདག་མ་ཡིན། ནམ་མཁའ་བདག་མ་ཡིན། མིག་གི་དབང་པོ་ནས་ཡིད་ཀྱི་དབང་པོ་དྲུག་དེ་བདག་མ་ཡིན། ནང་གི་རྣམ་ཤེས་དྲུག་པོ་དེ་བདག་མ་ཡིན། དེ་ལ་བརྟེན་པའི་གི་ཚོགས་སོགས་ད་ཅིག་གི་སེམས་བྱུང་51ད། ག་རེ་ཟེར་བ་ད། མངོན་པ་ཀུན་བཏུས་བྱས་ན་སེམས་བྱུང་51འོ་དེ་ཚོ་ཡང་བདག་མ་ཡིན། ད་བདག་ཁྱེར་ཤོག་ལབ་ན། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཟེར། ཁམས་དྲུག་འདུས་པ་ལ་བརྟེན་ནས་དེ་ནས་གྲུབ་པ་ཅིག་རེད་བ། དེ་ཡང་ཕུང་པོ་ལྔ་ལ་བརྟེན་ནས་གྲུབ་ཙམ་གྱིས། བཏགས་ཙམ་གྱིས་ད་ང་ཅིག་རེད་བ། ཕུང་པོ་ལྔ་ལ་བརྟེན་ནས་བཏགས་ཙམ་གྱིས། ཕུང་པོ་ལྔ་ལ་བརྟེན་ནས་བཏགས་ཙམ་གྱིས་ལ་ང་དེ་འདྲའི་བཞག་རེད། དེ་ཉིད་མ་ཡིན་ཚོགས་པ་ཉིད་མིན་ཏེ་ཟེར་བ། དེ་ཉིད་མ་ཡིན་ཚོགས་པ་ཙམ་ཉིད་དེ། ད་ཚོགས་པ་དེ་ཚོ་བདག་མ་ཡིན་པ་རེད་བ། ད་ལྟ་དེ་འབྱུང་བ་བཞི་ཁམས་དྲུག་ཚོགས་པ། ནང་གི་དབང་པོ་དྲུག་ཚོགས་པ། སེམས་སེམས་བྱུང་ཚོགས་པ་ཁོ་ཚོ་བདག་མ་རེད། དེའི་ཕྱིར་ཟེར། དེ་ཕྱིར་ངར་འཛིན་བློ་དེ་རྣམས་ལ་མེད་ཟེར། ད་དེའི་ཕྱིར་ངར་འཛིན་བློ་དེ་རྣམས་ལ་མེད་ཟེར་དུས། ངར་འཛིན་ལྷན་སྐྱེས་སྦྱོར་བ། ངར་འཛིན་ལྷན་སྐྱེས་ཀྱི། ངར་འཛིན་ལྷན་སྐྱེས་ཀྱི་ད། ངར་འཛིན་ལྷན་སྐྱེས་ཀྱི་བློ་དེ་གི་ཡུལ་དེ་ལ་བདག་ཟེར་ཅིག་བཞག་རེད་མ་གཏོགས་འབྱུང་བ་བཞི་ཡང་བཞག་གི་མ་རེད། ཁམས་དྲུག་དེ་བཞག་གི་ད་ཁམས་དྲུག་དེ་བཞག་གི་མ་རེད། འོ་ནང་གི་དབང་པོ་དྲུག་དེ་བཞག་གི་མ་རེད། སེམས་སེམས་བྱུང་གི་རྣམ་གཞག་སེམས་སེམས་བྱུང་གི་ཆོས་དེ་ཚོ་ཡང་བཞག་གི་མ་རེད། ད་ག་རེ་བཞག་པ་རེད་ཟེར་ན་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་ཡུལ་དེ་ང་ཟེར་བཞག་པ་རེད། ང་ཟེར་དེ་ག་འདྲ་བཞག་པ་རེད་ཟེར་ན་ད་ལྟ་དེ་གདགས་གཞི་ལ་ལྟོས་ནས་གྲུབ་ཙམ་གྱིས་རེད་བ། གདགས་གཞི་བཏགས་སའི་གཞི། ང་བཏགས་སའི་གཞི་དེ་མང་པོ་ཞིག་འདུག་བ། ང་བཏགས་སའི་གཞི་དེ་ཁམས་དྲུག་འདུག་བ། ནང་གི་དབང་པོ་དྲུག་འདུག་བ། སེམས་སེམས་བྱུང་རྣམ་གཞག་འདུག་བ། འོ་ད་དེ་ཚོ་བཏགས་སའི་ང་བཏགས་སའི་གཞི་དེ་ཚོ་རེད། དེ་ཚོ་ལ་བཏགས་ཙམ་གྱིས་ད་ཆོས་ཅིག་ལ་བཏགས་ཙམ་ང་བཏགས་ཙམ་གྱི་ང་བཏགས་ཙམ་གྱི་ང་དེ་ངར་འཛིན་ལྷན་སྐྱེས་ཀྱི་ཡུལ་རེད་མ་གཏོགས་ད་དེ་ཚོ་གཞན་པ་དེ་ཚོ་ད་ཅིག་གི་འབྱུང་བ་བཞིའི་ཁམས་དྲུག་དང་ནང་གི་དབང་པོ་དང་དེ་ཚོ་མ་རེད། དེ་ཕྱིར་ངར་འཛིན་བློ་དེ་ཟེར་དུས་ངར་འཛིན་ལྷན་སྐྱེས་ཀྱི་བློ་དེ་གི་ཡུལ་ལ་རྣམས་ལ་མེད་ལབ་དུས་གོང་ལ་བཤད་བཞིན་རྒྱུ་གི་ཁམས་དྲུག་དང་དབང་པོ་དྲུག་དང་སེམས་སེམས་བྱུང་དེ་ཚོ་མ་རེད། ད་ཞོག་ལབ་པས་ན་ང་ཙམ་རེད། ང་དེ་ག་འདྲས་བཞག་ལབ་ན་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ཆོས་དང་བཏགས་ཙམ་གྱི་ང་བྱེད་པ་རེད་བ། བཏགས་ཙམ་གྱི་ད་ང་བཏགས་ཙམ་གྱི་ང་བྱེད་པ་རེད། འོ་དེ་ད་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་ཡུལ་རེད། དེ་ཡིན་དུས་ད་ང་ཚོ་ནམ་རྒྱུན་གང་ཟག་གི་མཚན་ཉིད་ཞོག་ལབ་ན་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཟེར་ལབ་རེད་བ། གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་ད་ངར་འཛིན་ལྷན་སྐྱེས་ཟེར་དུས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་མར་ཡོད་བསྡད་ཡག་གི་ང་འཛིན་པའི་བློ་ཅིག་འདུག་བ། ད་གྲུབ་མཐའི་རྒྱུད་བསླད་པའི་དབང་གིས་མ་ཡིན་པ། གྲུབ་མཐའ་དང་དེ་འདྲའི་སློབ་སྦྱོང་བྱས་ནས་ང་ཟེར་ཡ་དེ་འདི་འདྲ་ཞིག་ཟེར་གྱི་ཡོད་ས་རེད་ཟེར་སྦྱོར་བ་དེ་འདྲའི་གི་ངར་འཛིན་བློ་དེ་གི་ཡུལ་བཤད་ཀྱི་ཡོད་མ་རེད། རེད་བ། དཔེར་ན་ང་ཚོ་སློབ་སྦྱོང་བྱས་ནས་འོ་ང་ཟེར་ཡ་དེ་གང་ཟག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་ཅིག་ ག་ས་གང་ཟག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་ཟེར་ཡ་དེ་ལ་ང་གང་ཟག་ཟེར་གི་བ། ད་ཟེར་ཡ་དེ་དཔེ་ཆ་བལྟས་ནས་ཤེས་བཞག་པ་ཞིག་འདུག་བ། འོ་ད་ང་འཛིན་པའི་བློ་ཅིག་འདུག་དེའི་གི་སྐད་ཅིག་དེ་གྲུབ་མཐའི་རྒྱུད་ལས་པའི་ང་འཛིན་གྱི་བློ་ཆགས་ཀྱི་འདུག་བ། ད་དེ་འདྲས་མེད་པ་བྱས་ང་རང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཡོང་བསྡད་ཡ་གི་དཔེ་དེ་ལྷན་སྐྱེས་ཀྱི་བློ་ཅིག་ཡོད་རེད་བ། ད་ལྷན་སྐྱེས་བློ་ཟེར་དུས་ག་ལ་གདོད་མ་ནས་མར་སེམས་ཡོད་བསྡད་པའི་སྐབས་ལ་ཡ་ང་འཛིན་པའི་བློ་ཅིག་ཡོད་རེད་བ། འོ་ད་དེ་ལ་ལྷན་སྐྱེས་ཀྱི་བློ་ཟེར་འདུག་འོ་ད་དེ་གི་ཡུལ་དེ་ལ་ང་ཙམ་བཞག་གི་རེད་མ་གཏོགས་ད་ལྟ་ཚོགས་པ་དེ་ཚོ་ཡང་བཞག་གི་མ་རེད། རེད་བ། སོ་སོ་ནས་བཞག་གི་མ་རེད། ང་ཙམ་བཞག་གི་རེད་ཟེར་གྱི། ད་དེ་ཡ་གི་མགོ་དེ་ལ་ཁ་སང་ང་ཚོ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བློ་ཡིས་དེ་ཡིས་མཐོང་གྱུར་ཅིང་། བདག་ནི་དེ་ཡི་ཡུལ་དུ་རྟོགས་བྱས་ནས་ཟེར་སོགས་དེ་ཚོ་གཅིག་པ་བཞག་ཆོག་མིན་འགྲོ། འཇིག་ལྟ་ལྷན་སྐྱེས་ཀྱི་དམིགས་ཡུལ་དེ་ལ་ང་ཡིན་པ་དེ་ཧ་གོ་བ་བྱེད་དགོས་ཟེར་ཡོད། འཇིག་ལྟ་ལྷན་སྐྱེས་ཀྱི་དམིགས་ཡུལ་དེ་ལ་ང་ཡིན་པ་ད་བཞག་ཡོད་རོགས། ང་ཟེར། འཇིག་ལྟ་ལྷན་སྐྱེས་ཟེར་དུས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བདག་དང་ཕུང་པོ་གཉིས་བརྗེ་སྐོར་ལྟ་བུ་རང་རྐྱ་བར་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་ཀྱི་ཡུལ་དེ། དམིགས་ཡུལ་དེ་ང་བཞག་ཡོད་པ། འོ་ད་དེ་སོ་རེད་ཅེ། ལན། ང་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དེ་ང་། འོ་དེ་བཞག་ཡོད་རེད། འོ་དེ་འདྲ་ཡིན་ཙང་། ད་དེ་ཡིན་དུས་ག་ལ་ད་མགོན་པོ་ཟླ་བ་གྲགས་པ་གིས་ད་ང་ཟེར་ཡ་དེ་གང་འདྲ་ཞིག་བཞག་པ་ལབ་ན། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ཅིག་མ་གཏོགས་ཕུང་པོ་ལྔ་ཡང་བདག་མ་ཡིན་པ། རེད་བ། ཕུང་པོ་རེ་རེ་ནས་བདག་མ་ཡིན་པ། ཕུང་པོ་ལྔ་ཚོགས་པ་དེ་ཡང་མ་ཡིན་པ། དེའི་ནང་ནས་ཕུང་པོ་ལྔ་གི་ཡ་གྱལ་གཟུགས་ཀྱི་ཕུང་པོ་དེ་བདག་མ་ཡིན་པ། འོ་ད་གཟུགས་ཀྱི་ཕུང་པོ་བདག་ཡིན་ན། གཟུགས་ཀྱི་ཕུང་པོ་བདག་ཡིན་ཟེར་ན་གཅིག་བཀག་ཕུང་པོ་ལྔ་ཚོགས་པ་དེ་བདག་ཡིན་ཟེར་ན་གཅིག་བཀག་དེ་ནས་ཕུང་པོ་ཁོ་རང་བདག་ཡིན་ཟེར་ན་གཅིག་བཀག་རེད་བ། རྣམ་ཤེས་བདག་ཡིན་ཟེར་ན་གཅིག་བཀག་རེད་བ། འོ་ད་དེ་རེད། རྣམ་ཤེས་བདག་ཡིན་ཟེར་མཁན་ཅིག་ད་འདོད་མཁན་དེ་ད་རང་རྒྱུད་པ་མན་ཆད་ཀྱི། རྣམ་ཤེས་བདག་ཡིན་པ་འདོད་མཁན་དེ་རང་རྒྱུད་པ་མན་ཆད་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་ས་རེད། ད་དེ་རིང་རྩ་བ་དེ། འོ་དེ་རིང་དེ་བར་དུ་ཡིན་རེད་བ། ང་དེ་ཕྱིར་ང་འཛིན་བློ་དེ་རྣམས་ལ་མིན་ཟེར་བར་དུ།